Your view. ད་ཁྱོད་རང་བི་ཌིའོ་གཅིག་བླུག་རོགས། འདི་ག་ལ་བིའུ་ག་ཚོད་འདུག་བིའུ་ཡོད། 15,000, 20, 30, 40, 50་བིའུ། Game, man, game འདི་ཅན་ཅན་དེ་ག་རེ་གོ་ཡུ་ཊུབ་ནང་བིའུ་ད། ཁྱོད་རང་གི་བིའུ་ག་ཡམ་ཞིག་གི་མང་ག་ན་འདི་པ་ཡོད་ར་ཡུ་ཊུབ་ཀྱི་འདི་ཁྱོད་རང་ལ་ར་པེ་ཤ་སྤྲད། ལོ་འདི་པོ་ཏ་ལ། མཐོང་དུ་ལྷ་ས། ལྷ་ས་ལ་ཞིག་ལ་པོ་ཏ་ལ་འདུག་འདི་ངའི་པཱ་ལགས་མཉམ་དུ་ད་ལྟ་ཞིག་འདུག་འོ་འདི་ད་ལྟ་ང་ཧང་མ་སོ་པཱ་ལགས་ཡི་སྤུན་ཀྱག་ཡིན་ཟེར་བ་རེད་ཡང་། ངས་ཞིག་ལབ་པ་རེད། ངའི་པཱ་ལགས་ད་ལྟ་སློབ་གྲྭའི་ཐང་སྟེང་དུ་དེ་ཤིང་ཏོག་ཞིག་འདུག་ལ་དེ་ཤིང་ཏོག་ཞིག་དེ་འདུག་གཅིག་དེ་དང་གཅིག་དེ་ཚུར་ཞིག་ལ་ཡོད་རེད་ཡོད་ཡོད། འོ་འདི་ང་ཨ་འདྲ་ཞིག་བ་ཨ་འདྲ་ཞིག་ཙམ་ཁྱིམ་ཚང་གཅིག་བ་ད་ཨ་འདྲ་འགྲོ་ཞིག་ཚན་པ་ཞིག་འདི་ང་ཚོ་ཡང་གུ་རུབ་ཨ་ཕན་འདི་གུ་རུབ་ཨ་འདྲ་ཞིག་རྡོ་བ་རྒྱལ་ལ་དུ་དུ་ར་དེ་མི་ཟིག་ཅིག་ག་ཅི་རེད་ང་། ཡ་ལགས་སོ། ཡ་ད་རེས་བརྙན་ཐུང་བཟོས་ཀྱི་མི་འདི་འདོད་པ་སླེབས་ས་དེ་ནས་ཤི་རྒྱ་ནི་ཡུ་ཊུབ་ཀྱི་མི་འདི་སྐོར་ལ་ཏིས་ངས་ཁྱེད་ཚོ་ལ་མི་འདི་འགྲེལ་བཤད་རྒྱག་བར་ལ་ཤེས་ངེས་དེ་གི་ཤེས་ཀྱི་ར། ཨ་ནི་མ་ཤེས་ངེས་དེ་གི་ཤེས་ཀྱི་མ་རེད། ཨ་ནི་ཡུ་ཊུབ་ཀྱི་ཐུ་རུ་ཅིག་ཡོད་ར། ག་རེ་ཕན་ཐོགས་ཀྱི་ཡོད། ཡུ་ཊུབ་པར་ཆ་ན་ག་རེ་ཕན་ཐོགས་ཀྱི་ཡོད་དེ་འོ་འདི་འགྲེལ་བཤད་ཏིས་རྒྱག་བར་ར། འདི་ནས་ཤི་ད་ང་སློབ་གྲྭ་ནང་འདུག་ཤི་ད་བརྙན་ཐུང་འདི་བཟོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། ང་ཁ་སང་རང་ད་ལོ་མང་པོ་ཅིག་ང་ལ་མི་དེ་ཨལ་བམ་རྙིང་པ་དེ་འདྲ་ཞིག་རག་སོང་། མེ་མོ་རི་མི་དེ་ངའི་པཱ་ལགས་ག་ཅིག་ཡོད་ར། ངའི་པཱ་ལགས་དེ་གུར་སློབ་གྲྭ་གི་ད་དགེ་རྒན་རོ། འདི་ནས་ཤི་གི་མི་དེ་པཱ་ལགས་མི་དེ་ཕ་གི་ཐང་སྟེང་ད་ང་ཚོ་བ་སི་རང་བཟོས་རོ། འོ་དེ་གི་མི་དེ་དེ་ཟུར་དེ་ལ་མི་དེ་དེ་ར་དེ་ཁོ་ཀ་དེ་ཟུར་ལ་མི་དེ་ཤིང་གི་ཁོ་ཀ་ཡོད། འདི་ཟུར་ནི་མི་དེ་འདི་རུ་ཞིག་པར་འགྲོ་ཞིག་འདུག་འོ་དེ་ངས་ད་སྟོན་འོ་ར་ཁྱོད་ཚོ་ལ་དེ་ཟུར་ལ། དེ་ནས་ཤི་གི་འོ་དེ་མེ་མོ་རི་རུ་ཞིག་ཟ་ང་བརྙན་ཐུང་བཟོས་ཡི་དོ་པོ་རུ་ཞིག་བལྟས་སོ། དེ་ནས་ཤི་ཁྱོད་རང་ཚོ་ཡུ་ཊུབ་པར་གསར་བ་བྱེད་མཁན་ཕྲུ་གུ་ཡོད་ན་ད་ཡུ་ཊུབ་ཀྱི་ཆེ་ནལ་སྒོ་ཕྱེ་མཁན་ཕྲུ་གུ་ཡོད་ན་དེ་གའི་ལ་ངས་མི་དེ་ད་དུ་སི་འགྲེལ་བཤད་ཞིག་རྒྱག་སོང་ས་ཡུ་ཊུབ་སྐོར་ལ་ཡོ་རོགས་ཙམ་ཞིག་ཨ་ནི་ཤེས་ན་ངའི་ཐུ་རུ་ལ་ཡང་ཕར་ཕྱོགས་མི་གི་ཏིས་ནོ་ལེཇ་རག་ན་ཡང་ཁེ་བཟང་རོ་ངོ་ཅི་ནི། ཡ་ཡ་ད་ད་སློབ་གྲྭ་ནང་དུ་སྟོད་ར་ངའི་པཱ་ལགས་གཉིས་ལ་ག་བ་བསྡད་འདུག་བ། ཨེ་མ་ད་པཱ་ལགས་སྐུ་སློབ་གྲྭ་དགེ་རྒན་ག་ཕྱིན་དེ་འདྲ། འདི་གྷ་རའུན་ཌི་དོ་དེ་དུས་ཙམ་པ་འདི་གྷ་རའུན་ཌི་འདི་བ་སི་གྷ་རའུན་ཌི་བཟོས་ཡོད་མ་རེད་བ། ད་ལོ་མང་པོ་སྔོན་ལ་ང་ཚོ་ད་ཡོད་ཆུང་ཆུང་སྐྱེས་ཡོད་མེད་ཧང་མ་ཟེར། འདི་ཊའིམ་ལ་འདི་ཟུར་དེ་ལ་ང་ཚོ་ཁོ་ཀ་ཞིག་དེ་ངས་ལྕགས་ས་ཁོ་ཀ་འདི་ཡོད་ཀྱི་ཁོ་ཀ་འོ་འདི་འདི་ཟུར་རོ། འདི་ནས་ཤིག་གི་འདི་འདུག་འདི་ཐབ་ཚང་འདི་བི་འདུག་རོ། ཨ་ནི་ཤིང་ཏོག་ཅིག་དེ་ལ་ཐོན་ཏེ་ཞིག་འདུག་ཤིང་ཏོག་ཤིང་ཏོག་ཅིག་དེ་ལ་ཤིང་ཏོག་ཅིག་ཐོན་ཏེ་ཞིག་རོ། ཨ་ཕྱིན། ཨ་ནི་པཱ་ལགས་སྡེ་བ་ཅིག་ལ་བསྡད་ཞིག་ཡོ། ངོ་སོ། ང་འོ་འདི་པར་དེ་ཨལ་བམ་དེ་ལོ་མང་པོ་ཅིག་རག་སོང་། ང་ནི་ཧང་སང་སོང་། ཨ་འདི་འདུག་ཞོན་ན་བསམ་མེད་ཅིག་འོ་དེ་སྡེ་བ་ཅིག་ལ། སྡེ་བ་ཅིག་ལ་བསྡད་ཞིག་རོ། ཨ་ནི་དེ་ལ་ཁོ་ཀ་འདི་འདུག་སྡེ་བ་ཅིག་ལ་བསྡད། ཤིང་ཏོག་ཅིག་དེ་ལ་འདུག་དེ་ཤིང་ཏོག་ཅིག་སྐྱེས་འདུག་སར་ཞིག་དེ་ག་ཚོད་ཡོད། དེར་ཤིང་ཏོག་ཅིག་སྐྱེས་འདུག་རོ། ཨ་ནི་ཤིང་ཏོག་ཅིག་སྡེ་བ་ཅིག་ཨེ་མ་སྡེ་བ་ཞིག་ཡོད་ཐག་འུ་བ། དེ་ལས་ཀྱི་དེ་ང་ཧང་མ་དེ་ལས་ཀྱི་དེ་ངའི་པར་ན་སོང་སོང་། དུ་ཅི་པཱ་ལགས་དེ་བསྡད་ཞིག་རོ། འདུག་ཤི་ན་དེ་ཕྱིན། འདི་སའིཌ་མི་འདི་འདི་སའིཌ་ནི་རོ། འདི་སའིཌ་ཚུར་པར་རྒྱག་ཞིག་རོ། ཨ་ནི་སྡེ་བ་ཞིག་བསྡད་འདུག་རོ། ཨ་ནི་འོ་འདི་ང་ཏིས་མེ་མོ་རི་ད་འོ་ཅིག་ཏིས་ཉན་དུ་བཟོས་ཡི་དེ་བོར་སླེབས་ཏེ་རེད་བ། ཨ་ནི་དེ་འདུག་རེད་ད་དེ་འདྲའི། འདི་གའི་ད་ཁོང་ཚོ་ཕྱི་ལོགས་རྒྱ་གར་ལོ་ཀལ་སྤུ་གུ་དེ་འདུག་ཨ་བ་སི་ཀེ་ཐང་འདི་དུ་བཟོས་ཕྱིན་མི་དེ། འོ་དེ་ང་འོ་དེ་འདི་སླེབས་པ་ད་ངས་ང་འདི་བསམ་བློ་ཞིག་འཁོར་སོང་། ཁ་སང་ང་ཨལ་བམ་རྙིང་པ་དེ་འདྲ་ཞིག་རག་སོང་། འོ་འདི་བཏང་པ་དེ་ནས་ཤི་ངའི་པཱ་ལགས་ཡོད་ར་བོད་ལ་འགྲོ་འདུག་ངའི་པཱ་ལགས་མོ་དེ་ཕྲོམ་བོད་རུ་འདུག་ད་བོད་འདི་སྐྱོར་ཞིག་སོང་། ང་ནི་འགྲོ་ཞིག་ར་ནི་པོ་ཏ་ལ་གི་མདུན་ལ་མོ་དེ་པཱ་ལགས་དང་པཱ་ལགས་མཉམ་དུ་ཨ་མ་ལགས་ཞིག་འདུག་ལ། ད་ཨ་མ་ལགས་དེ་ང་ད་དྲན་པ་སུ་ཡིན་འདུག་སུ་ཡིན་ང་དེ་འདྲ་ཧ་གོ་མེད་ར། ཡིན་ནའི་པཱ་ལགས་ཨ་ཅེ་པར་མཉམ་དུ། རྒྱབ་ལོགས་ལ་པོ་ཏ་ལ་མ་དེ་མཉམ་དུ་འདུག་རོ། པོ་ཏ་ལ་གི་ད་ལྟ་ཡོད་ར་ད་བོད་ལ་ལྷ་ས་ཡི་ལྷ་ས་ལ་ལྷ་ས་ལ་པར་རྒྱག་རྒྱུ་ཞིག་འོ་དེ་ང་མ་དེ་པར་རག་སོང་ར། ནི་འོ་དེ་ད་འདི་ན་ཞིག་ད་སློབ་གྲྭ་ག་ཅིག་པར་རྙིང་པ་དེ་རིགས་མང་པོ་ཞིག་འདུག་ད་ང་ཚོ་དེ་མ་སུ་ཇཱ་སློབ་གྲྭ་ག་ཞིག་ད་ནི་སའུཐ་སློབ་གྲྭ་ད་ཆུང་ཆུང་བ་ཞིག་མེ་མོ་རི་གི་པར་དེ་འདྲ་ཉི་མ་ཚང་མ་ཁྱེད་ཚོ་ད་ལྟ་སྟོན་འོ་ར། དེ་ན་ཞིག་དེ་མཐོང་ར། ནི་འོ་ཅིག་ང་དེ་ད་རེས་ཀྱི་བརྙན་ཐུང་འདི་བཟོས་ཀྱི་དོ་པོ་རུ་སླེབས་ས། དེ་ན་ཞིག་གིས་ད་ལྟ་ཨ་ནི་ཡུ་ཊུབ་བཟོས་ན། ཡུ་ཊུབ་ཆེ་ནལ་སྒོ་ཕྱེ་བྱས་ཟེར། ཁྱོད་རང་ཚོ་ཡུ་ཊུབ་པར་ཆགས་ཀྱི་འདུག་ན་ཡུ་ཊུབ་པར་ལབ་ན་སོ་སོའི་སི་ཀིལ་ག་རེ་ཡོད་འགྲིག་གི་རེད། ཁྱོད་རང་ཀུ་ཀིང་སི་ཀིལ་ཡོད་ན་ཀུ་ཀིང་ཐུ་རུ་ག་ལ་བ་འདི་ཁྱོད་རང་ཡུ་ཊུབ་ཆེ་ནལ་བཟོས་ཡ་ར། དེ་ན་ཞིག་ཁྱོད་རང་ག་ལ་འདི་དོ། སློབ་སྦྱོང་ག་རེ་ག་འདྲ་ཡོད་ན་ད་ཡང་ཁྱོད་རང་གིས་མི་གཞན་པ་ལབ་པས་དེ་འདུག་སློབ་སྦྱོང་ལབ་པས་དེ་འདི་ག་ལ་ཡིན་ན་རེད། ག་འདི་ན་ཡང་ཁྱོད་རང་འོ་འདི་སི་ཊའིལ་ག་ལ་མི་འདི་ཁྱོད་རང་ཡུ་ཊུབ་བཟོས་ན་འགྲིག་གི་རེད། དེ་ན་ཞིག་ཡིན་ན་སྦག་སྦག་བཏང་ཡ་དགའ་བོ་ཡོད་ན་ཡང་སྦག་སྦག་བཏང་ཡ། ངའི་རུ་བའི་ཀ་རིན་ཆེན་འགྲོ་མི་འདི་ཡང་སྦག་སྦག་བཏང་ཡ་མ་འགྲོ་གི་བ་ཚང་མ་མི་འདི་ཡུ་ཊུབ་ལ་བཟོས་བསྡད་ཤག་འགྲོ། ཨ་ནི་མང་པོ་རེད་ད། ཡུ་ཊུབ་ནང་ལོགས་ལ་སོ་སོ་ག་རེ་ད་ཁ་ཐོག་སོ་སོ་ག་རེ་ཡག་ཤེས་ཀྱི་འོ་འདི་ཁྱོད་རང་མི་འདི་མི་ལ་མ་སྟོན་ཡོད་ར། ནི་མི་ལ་ལབ་པ་ཡོད་ར། དེ་ན་ཞིག་ད་ཁ་ཤས་ཡང་འདི་དོ་ཡང་ཚ་ལེ་བེ་ལེ་འགྲོ་ཁ་ཁ་ས་ལག་པ་འཆང་དེ་གི་དོ་འདི་ཡུ་ཊུབ་ཆེ་ནལ་ཡོད་ར། ད་ནི་བི་ཌིའོ་མི་འདི་ཕ་གི་ཡར་འགྲུག་ཚུར་ཕྱོགས་ཡར་འགྲུག་བྱེད་ཙམ་ད་ཁ་ཁ་ས་ལག་པ་འཆང་བཟོས་དེ་གི་དོ་དེ་འདྲ་བི་ཡོད་རེད། ཨ་ནི་ད་ཡུ་ཊུབ་ནང་ལ་མི་འདི་ཡུ་ཊུབ་མང་པོ་རེད། འདྲ་མ་འདྲ་ཡ་སོ་སོ་རང་གི་ཀོན་ཊེན་ཊི་བཟོས་དེ་གི་ཡོད་རེད་ཡ། གཞན་པའི་གི་ཀོན་ཊེན་ཊི་ཡར་ལེན་བྱས་ཡར་རྡོག་རྡོག་ཡར་བླུག་ཕར་བླུག་ཅིག་བཟོས་བསྡད་མཁན་ཡོད་རེད། ད་མང་པོ་ཡོད་ར། ད་འདི་ཁྱོད་རང་ཚོ་ཧ་གོ་རེད། ཨ་ནི་ཡུ་ཊུབ་ཁྱོད་རང་ཅེ་ནལ་སྒོ་ཕྱེ་བྱས་ཁྱོད་རང་ཡུ་ཊུབ་གི་ལའིན་སྒང་འགྲོ་བ་ན་ཁྱོད་རང་ག་རེ་ཁེ་ཕན་ཡོད་མིན་དེ་འོ་འདི་ངས་ད་ནམ་དེ་འགྲེལ་བཤད་རྒྱག་འོ་ར། ད་ངས་དེ་འདྲ་དེ་བདེ་བ་ཞིག་བསྡད་བྱས་སོབ་སོབ་ཞིག་འགྲེལ་བཤད་རྒྱག་འོ། ཧོ་དེ་ཧོ་དེ་དེ་འདྲ་ཟེར། ཡུ་ཊུབ་ཅེ་ནལ་ཕྱེ་བ་ན་ག་རེ་ཁེ་ཕན་ཡོད་ར། ད་མེན་ཡུ་ཊུབ་ཀྱི་མི་དེ་གེམ་མི་དེ་ཅེན་ཇར་རོལ་སི་དོ་ག་རེ་གོ། ད་མི་མང་པོ་ཅིག་ད་ཁ་ཤས་འགྲེལ་བཤད་རྒྱག་གི་མ་རེད་ར། ད་ངས་ཁྱོད་རང་ཚོ་ལ་མི་འདྲ་ངའི་བེག་གྲའུན་ཌི་ཅིག་ཐུ་རུ་མི་དེ་འགྲེལ་བཤད་རྒྱག་ཡོད་ར། ཁྱོད་རང་ཚོ་ཡུ་ཊུབ་ཅེ་ནལ་འདི་ན་ཤེས་ཀྱི་དེ་འདྲ། ཁྱོད་རང་ཚོ་ད་ཡུ་ཊུབ་ངས་མེན་ཁ་ལ་གོ་ཡུ་ཊུབ་ཅེ་ནལ་བཟོས་པ་རེད་མི་ཁེ་ཕན་ག་རེ་ཡོད་རེད། ཁྱོད་རང་ཚོ་དངུལ་ཞུས་ར་འོང་དེ་རག་གི་རེད། ཁྱོད་རང་ཚོ་ཡ་དངུལ་དེ་ག་འདྲ་རག་གི་རེད་ལབ་གོ། དངུལ་དེ་རག་སྟངས་དེ། ཁྱོད་རང་ཚོ་གི་ད་ལྟ་ཡུ་ཊུབ་གི་ད་ཅེ་ནལ་མོ་ནི་ཊའི་ཛི་ཆགས་ཚར་དེ་ར། མོ་ནི་ཊའི་ཛི་ཆགས་ཚར་ཨེཌ་སེན་སི་གུ་གལ་ཨེཌ་སེན་སི་ད་དེ་ཚང་མ་ཚར་ཚར་ད་ཁྱོད་རང་ད་ཁྱོད་རང་ཡུ་ཊུབ་དེ་ཊིམ་ནང་ཚུད་ཚར་ད། འདི་ནི་མི་དེ་ཁྱོད་རང་དེ་ཡུ་ཊུབ་གི་ཅེ་ནལ་བི་ཌིའོ་གཅིག་བླུགས་རེད་གཉིས་བླུགས་རེད་གསུམ་བླུགས་ད་གཉིས་བླུགས་ར་འོང་ཚོ། ཅེ་ནལ་གི་ད་ལྟ་བིའུ་ཞིག་ཏོ་མེན་རོལ་དེ་ག་རེ་བ་ངས་ག་རེ་འགྲེལ་བཤད་དགོས་བིའུ། ཁྱོད་རང་གི་བི་ཌིའོ་གཅིག་ལ་བིའུ་ག་ཚོད་འགྲོ་འདུག་སོ། བིའུ་གི་རོལ་རེད་ད་གཞན་པ་གྱེ་བོ་ཞིག་མ་རེད་ད། ཁྱོད་རང་གི་ད་ལྟ་ད་འདི་སབ་སི་ཀ་རའི་བར་ལས་ཏོ་ཁྱོད་རང་སབ་སི་ཀ་རའི་བར་གེན་ཆེན། ཁྱོད་རང་སབ་སི་ཀ་རའི་བར་50000་ཡོད་60000་ཡོད་70་ཡོད་ད་འདི་གི་ཡོད་ར། ཁྱོད་རང་སབ་སི་ཀ་རའི་བར་རེད། ཨ་ནི་འདི་ག་རེ་ཅིག་པི་ལེ་བ་ཊན་སིལ་ཝར་བ་ཊན་ལས་ད་གོལ་ཌེན་བ་ཊན་ད་ཌའི་མོན་ཌི་ལས་ད་མང་པོ་ཞིག་ཡོད་ད་འདི་རབ་ཀྱིན་པ་རེད། འདི་གི་ཁྱོད་རང་འདི་སབ་སི་ཀ་རའི་བར་པ་ཡོད་པ་འདི་འོ་འདི་རག་གི་ད་ཁྱོད་རང་། ད་དངུལ་སྤྲད་ཏོ་མེན་ཡུ་ཊུབ་ཀྱི་ཊིམ་གྱི་ར་ད་ཁྱོད་རང་ལ་ཡ་དངུལ་སྤྲད་ཏོ་འོ་འདི་ཨེཌ་སེན་སི་ཐུ་རུ་ད་ཅིག་ཡོད་ར་འདི་ཞིག་ཡོད། ཨ་ནི་བིའུ་ཡོད་བིའུ་ད་ཁྱོད་རང་བི་ཌིའོ་གཅིག་བླུགས་རོ། འདི་ག་ལ་བིའུ་ག་ཚོད་འདུག་བིའུ་15 20 30 40 50 བིའུ། གེམ་མེན་གེམ་མི་དེ་ཅེན་ཇར་དེ་ག་རེ་གོ་ཡུ་ཊུབ་ནང་བིའུ་ད། ཁྱོད་རང་གི་བིའུ་ག་གེམ་སྐྱིད་མང་ག་ན་འདི་པ་ཡོད་ར་ཡུ་ཊུབ་ཀྱི་མི་དེ་ཁྱོད་རང་ལ་ར་པེ་ཤ་སྤྲད། ཕ་གི་ནང་ཁྱོད་རང་འདི་ན་ལྟ་ཡ་ཡོད་ད། ཨ་འདི་ནང་ཁྱོད་རང་སྒོར་མོ་100་ཡར་ལོངས་སོང་ཌོ་ལར་100་ཡར་ལོངས་སོང་ན། འདི་ག་ལ་ད་འདི་མང་ང་ཁྱོད་རང་གི་བ་ཕར་བསྐྱུར་ན་110 20 30 300 400 500་ནས་ཆེ་གི་ད་པེ་ཤ་ཕར་རྐྱང་ཅིག་ད་ཁྱོད་རང་མེན་ཁ་ར་སྒོར་མོ་100་ཡར་ལོངས་དགོས། 100་ཡར་ལོངས་སོང་ན་ཁྱོད་རང་ཟླ་བ་གཅིག་ཟླ་བ་གཉིས་བར་དུ་ལ་ཁྱོད་རང་ཨ་ཀའུན་ནང་འདི་ད་འདི་ད་རྗེས་ཀྱི་ཁྱོད་རང་ཨ་ཀའུན་ནང་འཛུལ་འགྲོ་ར། འོ་འདི་ད་ངས་འགྲེལ་བཤད་རྒྱག་དེ་མེན་ག་རེ་བ་གཞན་ཞིག་ལ་མོ་ཞིག་ལ་ཡུ་ཊུབ་ཅེ་ནལ་སྒོ་ཕྱེ་ན་ཡག་པོ་ཡོད་རེད་ལ། ཁྱོད་རང་ར་སའིཌ་གི་ཨིན་ཀམ་ཅིག་ཆགས་ཀྱི་རེད། དེ་ནས་ཞིག་ཁྱོད་རང་གི་ད་ཁྱོད་རང་བྱེད་ག་འདོད་པ་ནས་ཁྱོད་རང་བརྙན་ཐུང་བཟོས་ཡོད་རེད་ཨ་རེ་ནི་རོ། ལོག་ཨིན་བྱེད་རོགས། ཨ་ནི་མེན་རོལ་དེ་ག་རང་རེད་ད་ངའི་ཁར་ལ་ཡོད། མེན་རོལ་ག་རེ་བིའུ་ད་བིའུ། བིའུ་ག་ལ་རེད་ད་ར་ཁྱོད་རང་ག་གེམ་གྱི་མང་ག་བིའུ་ཡོད་ན་དེ་གེམ་གྱི་མི་འདི་ཁྱོད་རང་དེ་པེ་ཤ་ཕབ་གི་རེད། ཨོ་ད་ཨ་འདི་རུ་རེད། ཨོ་མེན་རོལ་ཡོད། ཨ་ནི་ཡུ་ཊུབ་ཀྱི་སྐོར་ལ་དེ་འདྲ་འདུག་བྱས་ས། ཨ་ནི་ངས་ད་ལྟ་ད་དེ་ལ་དེ་ཕྱིར་པར་ཞིག་འདུག་ར། Oh my god། འདི་ན་ཞིག་གི་ད་ལྟ་བོད་ལ་ལྷ་ས་ལ་ལྷ་ས་པོ་ཏ་ལ་ཡི་དུས་ལ་མི་དེ་པར་རྒྱག་ཞིག་ར། ཡིན་མ་པ་ལ་བོད་ལ་འགྲོ་རེད་ས་ངས་སྐད་ཆ་དྲིས་ཡིན་པ་ཨ་མ་ལ། ཨ་མ་ད་བོད་ལ་སྤུན་ཀྱག་ཡོད་རོ། ཨ་འདི་ཡིན་གྱི་རོ། Oh my god། ད་ཨ་ས་ཡ་རོ་ཁྱོད་རང་ད་དེང་སང་ཨ་པ་ལ་ཨེ་མ་འདི་འདི་ཕྱིན་མི་དེ་ད་འདུག་ཕྱིན་ཊི་སི་ཝི་ད་གི་ལས་བྱེད་རེད། ཨ་ནི་ཞབས་ཕྱི་ཞུས་ཞུས་ད་འདུག་ཕྱིན་པ་རུ་ལ་པ་ལ་ཁོ་རང་ན་ཆེ་ཨ་ནི་འདུག་ཕྱིན་གྲོངས་པ་རེད། ཨ་ནི་རེད་ད་ཨ་འདི་རུ་རེད་ད་སྒྲུང་འདུག་ཤེས་པ་མེད་པ་དུས། མེན་ནི་ཁ་ལ་ཡུ་ཊུབ་ཅེ་ནལ་སྒོ་ཕྱེ་རེད་ད་མགྱོགས་པོ་ཐུག་མི་འདུག་སོ་སོ་སི་ཀིལ་ཡོད་ན་ཡུ་ཊུབ་ཅེ་ནལ་སྒོ་ཕྱེ། ཨ་ནི་ཅེ་ནལ་ཡོད་ར་སྒོ་ཕྱེ་ཁྱོད་རང་བི་ལོག་གིང་བྱེད་འགོ་བཙུགས། ལམ་སང་སབ་སི་ཀ་རའི་བར་འཕར་གི་མ་རེད་ད། ཨ་ནི་ཁྱོད་རང་བི་ཌིའོ་བཟོས་བཟོས་དུས་ཡིན་གཅིག་མིན་གཅིག་ཕོན་རྫིག་པོ་ཅིག་ཀེམ་ར་རྫིག་པོ་དགོས་མ་རེད། མོ་བཱིལ་ནོར་མལ་ཅིག་ཡོད་ན་དེ་བཟོས་ཁྱོད་རང་རེ་ཛོ་ལུ་ཤན་འདུག་ད་ག་རེ་ན་འོ་འདི་གཙང་མ་ཤར་ར། དེ་ག་རང་རེད་ད། དངོས་གནས་ད་ང་ཡུ་ཊུབ་ཅེས་ཅེས་ལོ་གསུམ་བཞི་བཞི་གང་འགྲོ་གི་ཡོད་ན་ཨ་ནི་ཕྱིན་རོ། ཡུ་ཊུབ་ཀྱི་ཕན་ཐོགས་པོ་རེད་ད། ཨ་ནི་ཡུ་ཊུབ་ནང་ཁ་ཤས་རེད། ཡུ་ཊུབ་ནང་ཁ་ཤས་བི་ཌིའོ་ཕན་ཐོགས་མཁན་ཡོད་རེད། ཁ་ཤས་གནོད་སྐྱེལ་མཁན་ཡོད་རེད། མ་རེད། འོ་ད་སོ་སོ་ག་རེ་ག་ལ་ཅོ་ཡེས་དེ་འོ་ལྟ་ཡ་རེད་མ་རེད། ཨ་ནི་གཞིས་ཆགས་ནང་ལོགས་ཁ་ཤས་ད་རེ་རེ་རེ་བྱས་སོ་སོ་འཁྱམ་རྒྱུ་སོ་སོ་ལའིཕ་སི་ཊའིལ་ཅིག་ར་འདི་འདུག་ད་དེ་མ་ཤེས། གཞན་པ་ངམ་དེ། ཨ་འདི་གང་ཅི་མོ་ཅིག་གི་བི་ཌིའོ་ང་བཟོ་གི་མེད་རོ། ཁྲིམས་དེ་དགེ་བའི་ལས་ཀ་རེད། འདི་རེད་རེད་ཚང་མ་ཡོད། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་མང་པོ་འདུག་ཨ་འདི་བཟོ་མཁན། ཡིན་ནའི་ཨི་ལི་གལ་རེད། ཁ་ཤས་ད་ཨི་ལི་གལ་བྱེད་སྐོར་ད་ཅིག་ངས་ཅིག་བྱེད་དེ་སྐོར་མ་རེད། ཡ་ཡ་ཨ་ནི་འདུག་སེ་ད་ཉི་མ་ལན་མ་ནུབ་རེད་འདུག་རོ། ད་དེ་ནི་ཤི་མ་ནང་སྤྲོ་ཨ་ནི་པར་རྙིང་པ་དེ་གི་དེ་སི་ངས་ཁྱོད་ཚོར་སྟོན་འོང་རོ། ཨལ་བམ་འདི་འདྲ། So many years, so many years. ལོ་ཡོད་མོ། ལོ་ཡོད་མོ་རྙིང་པ་རེད། ཀྱང་ར་ཧེ་སོ། དེ། ད། དེ་མཐོང་གི་འདུག་འདི་ངའི་པཱ་ལགས་རེད་ར། མཐོང་གི་འདུག་ལྷ་ས། ལྷ་ས་ལ་ཞིག་ལ་པོ་ཏ་ལ་འདུག་ འདི་ངའི་པཱ་ལགས་མཉམ་དུ་ད་ལྟ་ཞིག་འདུག་འོ་འདི་ད་ལྟ་ང་ཧང་མ་སོ་པཱ་ལགས་ཡི་སྤུན་ཀྱག་ཡིན་ཟེར་བ་རེད། ཡང་ག་རེ་ཡིན་རོ། འདི་ན་ཞིག་གི་སློབ་གྲྭའི་ཐང་སྟེང་དུ་དེ་ཤིང་ཏོག་ཞིག་འདུག་ལ། དེ་ཤིང་ཏོག་ཞིག་དེ་འདུག་གཅིག་དེ་དང་གཅིག་དེ་ཚུར་ལ་ཡོད་རེད་ཡོད། འོ་འདི་ང་ཧ་གོ་རེད། འདི་ད་ང་མཐོང་མ་མྱོང་། འདི་སྐབས་ལ་ང་སྐྱེས་ཡོད་མེད་ཧང་མ་སོ་ད། ཤིང་ཏོག་འདི་གི་འདི་ང་དོ་སྣང་བྱུང་མ་སོང་། གཞན་པ་འདི་ཚུར་སེ་ཤིང་ཏོག་ཆུང་པོ་ཅིག་འདི་ད་ལྟ་བ་ཧ་གོ་འདི་ད་ཡོད་རེད། འདི་ཁོ་ག་འདི་གཏོར་བྱེད་བྱེད་ལ་ད་ཉིན་ལུ་རང་གཏོར་ར། ད་ཉིན་ལུ་གཏོར་ར་ག་འདི་གཏོར་ད་གཏོར་བྱེད་དེ་ད་དེ་བཞིན་བ་སི་རང་བཟོས་སོ་ད། འདི་ནི་རང་ཅག་དོ་ཐབ་ཚང་འདི་ལེ་ཤར་འདི་ལེ་ཤར་འདི་རང་ཅག་དོ་ཁོ་ག་པཱ་ལགས་འདུག་བཞིན་དེ་རོ། འོ་འདི་ང་སློབ་གྲྭ་ནང་འགྲོ་ནས་ཉན་དུ་སུའི་དུ་བ་ཤི་ལེ་སོ། སེ་ལེ་ནང་གཙང་པོ་ཟེར་བ་བ་རེད་ཤི། འདི་ནི་ང་རེད། འདུག་བཞིན་དེ་ཏི་བི་ཁོར་དུ་དེ། ད་འདི་ས་ཆ་གི་སློབ་གྲྭ་ནང་ལ་འགྲོ་གི་རེད་འདུག་སློབ་གྲྭ་ནང་འདི་ངའི་སྤུན་ཀྱག་བུ་ཆུང་ཤོས་རེད། འདི་ང་རང་རེད། སུ་ཇཱ་སློབ་གྲྭ་ཐོན་སྐབས་དུ་2025་སྐོར་ཡིན་བསམས། འདི་སའུ་ཐི་སློབ་གྲྭ་རེད། ཕོ་གསར་མི་ཤེས་མཁན་ད་ང་ཡིན་མོན་གོ་བར་ད། འདུག་སྟེ་ག་ལ་ནས་འོང་གི་སྟེ་ལ་དེ་ངོ་ད་དུ་ཅིག་འགྱོ་ཅར་བུ། ནས་ཆུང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 ། Oh my god. ཨོ། ད་དེ་ང་ཚོ་ནང་གི་རྒྱབ་ལོགས་ཀྱི་དེ་འདྲ་ད་ང་ཚོ་ནང་དུ་ནང་རྒྱབ་ལོགས་ལ་འདི་ཡོད་དེ་མ། ཞིང་ཁ་ཡོ། ད་དེ་ཚོ་ཁང་པ་མང་པོ་རྒྱག་དང་ཧེ་བུ། འདི་དེ་འདྲ། ཡ་མ་ཆུང་ཆུང་ཡོད། དེ་ནས་ང་ཚོ་སྤུན་ཀྱག་ཀ་ཛིན། སྤུན་ཀྱག་པ་གཉིས་དེ་འདྲ་ཀ་ཛིན་དོ་ང་ཚོ་ལ། ཉིན་བཅུ་བར་ཚང་མ་ཡོ། པ་པ་ཞིག་ཅིག་འདི། འདི་སུ་རེད། བྷ་གྱ་རིན་ཆེན། འདི་རྡོ་རྗེ་རིགས་རེད་བ་ན་ཟེར་ད་ཁོ་རང་ཚོ་ཞིང་སུམ། པཱ་ལགས་དང་མ། ཤེ། འདི་ནས་ཤེས་ཀྱི་འདུག་ཤིང་དེ་ན་འདི་ཡོད་ཟེར་ན་ང་ཚོ་ཀ་ཛིན། ཨེ་མ་ནང་ཨེ་མ་ང་ཚོ་ད་ནང་འདི་ཡོད་ར། ཤིང་གི་ནང་བྱས་ང་ཚོ་ད་སློབ་གྲྭ་འདི་མཐོང་གོ་སློབ་གྲྭ་ནང་རྩིག་པ་ས་མཐོང་གོ་ད། རྩིག་པ་དེ། ཤེ། གཡག་པ་རུ་ལ་པར་རྒྱག་ད། ད་དེ་ཡང་ངའི་ཕོ་གསར་ག་དུ་རེད་ལབ་ན་ག་སྦག་སྦག་དང་པོ་ངའི་སྦག་སྦག་དང་པོ་རུ་དང་དེ་གོ་ད་དེ། ད་དེ་རྒྱབ་ལོགས་ཉལ་ཁྲི་རིགས་ལྟ་ན་ད་སའུ་ཐི་འདྲ་བོ་འདུག་སའུ་ཐི་འདྲ་བོ་འདུག་ཨོ་ཁེ། འདི་ད་ལྟ་ང་ཚོ་སུ་ཇཱ་སློབ་གྲྭ་དང་སོ་ཨར་ཊིསི་ཁྱིམ་ཚང་གཅིག་པ་རེད། ཨ་ནི་ཨར་ཊིསི་གཅིག་པ་ཨ་ནི་ཡིན་ཁྱིམ་ཚང་གཅིག་པ་ད་འདི་རུ་ཞིག་ཚན་པ་སུ་དེ་ཁྱིམ་ཚང་འཛིན་གྲྭ་གི་ཐོག་ག་ལ་ཕེ་མི་ལི་གི་རོ་ཨ་ནི་ཞིག་ཚེ། རྡོ་བ་རྒྱལ་ལ་དུ་དུ་ར་དེ་མིའུ་ཛིག་ཅིག་ག་ཅི་རེ་ཞིག་ང་ཤི་ར་གོ་ཚུགས་མ་ཚེ་ག་རེ་ནོ། ཨོ་ཁེ། ཨ་ནི་དུ་ཨོ་དེ་ང་ཚོ་ད་ཨར་ཊིསི་ཕྲུ་གུ་ད་པན་ཏར་མའི་ཕྲུ་གུ་ཅིག་རེད། ཅར་ལི། ཁོ་དེ་ཚོ་ཊ་ཊུ་ཁྲིན་དེ་གོ་ཨོ་ཧོ། ད་དེ་འདི་ད་དྲག་པོ་བ་རེད་ཤི་རོ། དུ་སྟེ་འོན་ཏེ། Oh my god. བུ་ཁྲེབ་ཏ་དེ་ག་ད་ཕ་རི་སློབ་གྲྭ་གི་བུ་ཁྲེབ་ཏ་དེ་ག་ང་ད་དེ་ཨོ་ངའི་ཨེག་ཤིན་དེ། ཨེག་ཤིན་དེ་ག་བ་སྐྱེ་བར་འོ་ནི་སུང་ད་ང་ཚོ་རྒན། ད་དེ་ག་ཚང་མ་དེ་བ་ཡོད་རེད། རྒྱ་གར་ལ་ཡོད་རེད་རོ། དུ་སྟེ་ག་ལ། ཨོ་དེ་ཡ། ཆི་ཀྲུབ་པའི་རེད། ཆི་ཀྲུབ་པའི་ཡང་ག་དུ་ང་དེ་ག་དེ། ཨོ་དེ་ཡ་སའུ་ཐི་ད་དེ་བ། ཨོ་ཁེ། ཡ་ཡ་ཨ་ནི། དུ་སི། མེ་མོ་རི་ཨེན་ཙི་དུ་རོ་ད་ཀུན་སུན། ང་ད་མི་དེ། དེ་ག་དུ་ར་སོ་གོ་ད་ང་ལ། ལོ་15་16་རྗེས་ལ་ང་ལ་ར་སི་དེབ་བྲིའོ། འོ་ནི་སུན། Oh my god. ནང་ཁ་ས་ནང་ཕ་ཆོས་དེ་གཙང་མར་བཟོས་དུས་དོ། ཅིག་ལྟར་དེ་ཐོག་ཉིན་གི་འགྲོ་ཟེར་དེ་ཚོད་དེ་ལམ་པ་ལྟར་ནང་ངའི་ཨེལ་བམ་རེད་དོ། ཅིག་ལྟར་ནང་ལ་པར་ཚང་མ་དེ་མཐོང་ཡ་ཆོག Oh my god. ད་འདི། ལོ་15་16་རྗེས་ལ་ང་ར་སོ་བས། Oh my god. ཨོ་ཧོ། འདི། འདི་ག་གི་བོམ་མ་ལེ་འདི། སློབ་གྲྭ་དུ་བོམ་མ་ལེ་ལན་ད། ག་རེ་སློབ་གྲྭ་ག་དུ་འགྲོ་གི་འདུག་བོམ་མ་ལེ། Oh my god, I don't know. བོམ་མ་ལེ། བོམ་མ་ལེ། You know how. རྩ་དུང་ངེ། ཡེ་མ་ངེ་ལ་ས་ང་ཚང་མ་ཤེས་ས་ད་མོག་སྟུང་ངེ་འགྲོ་ད་ཅིག་ཡོད། འདི་ཚང་མ་ངེ་བྲོ་བ་ལྟ་ས་ར་དུས་ཚོད་ཅིག་ལ་ངེ། Oh my god. བོམ་མ་ལེ་ཕེན་རེད་འདུག་ད། ཨོ། ཡ་ཡ་ཨ་ནི། འདི་ཡིན། ད་རེས་བརྙན་ཐུང་དེ་ས་འདི་དེ་བཟོས་འདོད་པ་ལས་ས་ནི། དེ་ཡུ་ཊུབ་སྐོར་ལ་ཡིན་བཟོ་ལ་ངས་དེ་དེ་ཤེས་མཁན་ཡིན། ཨ་ནི་ད་ལྟ། འདི་འགྲོ་ཡིན། དེ་ངའི་བརྙན་ཐུང་ད་ངའི་གསར་པ་ཡིན་ན། འཛུལ་ཞུགས་དེ་ཞིག་གནང་རོགས་བྱེད་རོགས། ཨ་ནི་དགའ་རྟགས་དེ་ཞིག་སྤྲད་རོགས་བྱེད་རོགས། ཨ་ནི་མོ་ཊི་ཝེ་ཊི་རག་དེ་དེ་སུ་མི་གི་ཅིས། ཁྱོད་རང་ཚོ་གི་ཀོ་མེན་ཊི་གཅིག་དང་ཀོ་མེན་ཊི་གཅིག་དེ་ཡིན་དེ་ང་ལ་ཡོད་ཕན་ཐོགས་འདུག་ར། ཨ་ནི་ཀོ་མེན་ཊི་གང་མང་མང་སྤྲད་རོགས་བྱེད་རོགས། ཨ་ནི་ག་རེ་ཡིན་ན་ཨོ་པན། ང་ལ་ཨོ་པན་བཤད་མ་ཤེས། ཨོ་པན་བཤད་ན་ཡག་ག་ར། ཨ་ནི། ད་འདི་ན་ཡོད་རེད། ད་ཡ་སོ་སོ་སྣང་བ་འགྲོ་མཁན་ཡོད་རེད། སྣང་བ་མ་འགྲོ་མཁན་ཡོད་རེད། དེ་བྱས་མེད་མ་རེད། ཡིན་ནའི་ད་ངས་ཀྱི་གཅིག་ཡང་གཅིག་གི་ལབ་ན་ཡང་ཡག་པོ་མ་འདུག་བསམ་གི་འདུག་ཡ། གཅིག་ལབ་གོ་གོ་མ་གཅིག་གོ། ཨོ་ཀེ། ཡ་ད་ངས་ལབ་ར། ད་ང་ཚོ་ད་ལྟ་དོ། སྐུ་མདུན་ཁོང་གི་མི་དེ་བཀའ་སློབ་ཉན་མཁན་ཡིན་ན་ཧ་གོ་ར། སྐུ་མདུན་ཁོང་གསུང་གོ། སོ་སོ་སེམས་པ་ཞིག་དོ། ད་གལ་སྲིད་ང་མི་དེ་མི་ཕལ་ཆེར་དེ་ལ་སྣང་བ་འགྲོ་གོ་མ་རེད། ད་དེ་འདྲ་བསམ་བསྡད་དེ་ར། མི་རེ་སེམས་ནག་བྱེད་ད་གནོད་སྐྱེལ་ར་དེ་འདྲ་བསམ་བསྡད་དེ་ར། སོ་སོ་སེམས་པ་སྐྱིད་པོ་མེད་ར། དངོས་གནས་ལན་ད། སོ་སོ་སྐྱིད་པོ་མེད་སྐད་ཆ་ནི་སོ་སོ་བུ་སོ་དང་པོ་རུ་ཆ་ནི་སོ་སོ་གཅིག་ཡོད། འོ་འདི། འོ་བྱས་ནས་ཕལ་ཆེར་སེ་དེ་རིམ་དེ། གནོད་སྐྱེལ་ད་དེ་འདྲ་བསམ་བློ་སྡུག་རེད་ད། ཨ་ཁ་ཕལ་ཆེར་དེ་ཨ་འདྲ་བསམ་བློ་བཏང་ཤེས་ཀྱི་མི་འདུག་དཔེ་སྐྱོ་བོ་རེད་ཤག་ཅིག་ཨ་འདྲ་ནས་བསམ་ནས་ཡོད། ཨ་ནི་ཞག་ཤེས་རེད། ཞག་ཤེས་ལ་ཡ་མ་རེད། ཨ་ནི་སྐུ་མདུན་ཁོང་གིས་ད་ལྟ་བཀའ་སློབ་ཉན་མཁན་ཧ་གོ་ར། མི་ལ་སེམས་ནག་བྱེད། ཨ་འདྲ་བྱེད་ཀྱི་བསམ་བློ་འཁོར་བྱེད། ཨ་འདྲ་བྱེད་དུས་ན་སོ་སོ་སྐྱིད་པོ་མེད་ཕྱིར་མ་རེད། འོ་བྱས་ནས་སོ་སོ་པིས་དེ་དང་ཞི་བདེ་མཐུན། ཞི་བདེ་མཐུན་པིས་དེ་རེད། སྐྱིད་པོ་ཞིག་སོབ་སོབ་ཞིག་མ་དེ། གཞན་པ་གི་སྐད་ཆ་སྡུག་ག་ཉན་དགོས་མ་རེད། ཁྱོད་རང་ཤོད་སོ་སོ་ལས་ཀ་བྱེད་སོ་སོ་དེ་རེད། མ་རེད། ཡ་ཡ་ནི། ངས་ད་དུས་སུ་ཡིན་ད་རིང་ཉན་འདུག་ཡོད། ཏིས་ཏིས་ཨི་མོ་ཤི་ནལ་ཆགས་ཡ་ཅོ་ཁ་ཅིག་ན་པཱ་ལགས་ཁ་ཅིག་ད་ཨ་དེ་མེ་མོ་རི་རྙིང་པ་ནི་མཐོང་བ་ར་ད། ཨེ་མ་དུས་ཚོད་ཅིག་ད་པཱ་ལགས་ལོ་གཞོན་ཤོས་འོག་ཏུ་གྲོངས་ར་གྲོངས་ཡོད་འོ་ན་སོང་། ད་འོ་དེ་བློ་ཕམ་བྱེད་ཀྱི་ད་ཞེས་ཡོད་ང་ར་ད་བྱས་མེད་ར་ད། མི་གྲོངས་ཙམ་བྱས་མེད། གྲོངས་ཙམ་སུ་ལེགས་ཀྱི་མ་རེད། གྲོངས་ས་རུ་མ་རེད། འོ་ཅིན་ད། ད་ལྟ་པཱ་ལགས་གྲོངས་མེད་ན་ད་ལྟ་ནི་ང་ག་འདྲ་འདུག་ཟེར་བྱས་ནས་ལས་བྱོས། Oh my God. Yeah. ད་དེ་ཨ་ནི་བསམ་བཏང་ཚར་རོ། ལགས་སོ། But I miss my dad a lot. ད་ག་དུས་ད་དུས་ཟེར་ནས་བསམ་པ་ཁོ་འུ་ཐུ་རོ། པཱ་ལགས་ཡོད་ན་ག་དུས་ཡོད་ན་ཨ་ཅི་ཅིག་ཡོད། ཡ་ད་སྐད་ཆ་རིང་པོ་ཆགས་སི་ཨ་ཨི་མོ་ཤི་ནལ་ཆགས་ས་དང་ཡ་བ་གི་རིན་ཆེན་ཨི་མོ་ཤི་ནལ་ཆགས་ས་ལས་བྱོས། ཨོ་ཀེ་ཨོ་ཀེ་བའི་བའི། ཡ་ཡ་ཨ་ནི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཡིན། ཨ་ནི། དེ་ག་རང་ཡིན། ལགས་སོ་བོད་རྒྱལ་ལོ།